གཉེར་བ་སྐོམ་དར་བཅས་བྱེད་རྒྱུ་རེད། དེ་དུས་སློབ་གྲྭ་ལ་ལོགས་སུ་གཉེར་བ་བྱེད་མཁན་གཙོ་བོ་དགེ་འདུན་རེད། སྐབས་ལན་རེར་དགེ་འདུན་ནང་ཆེན་དུ་ཡོང་སྟེ། ཕྱེའི་ཁུག་མ་རེ་གཉིས་རེ་ཨེ་ཡོད་ཅེས་བསླངས་ཏེ་དྲི་འགྲོ་ལ། དེས་ཀྱང་རེ་ཞིག་དགེ་རྒན་རྣམ་པས་བཞེས་པ་སོགས་ཀྱི་དཀའ་ངལ་ཅུང་སེལ་བར་ཕན་ཐོགས་སོང་ཟེར་ནས་དགའ་དགའ་བྱེད་ཀྱིན་འདུག་ཟེར། ཁོང་གིས་ད་དུང་བཤད་རྒྱུར། དེ་དུས་དགེ་རྒན་འཇིགས་མེད་ཚང་ལ་ཡང་དམིགས་བསལ་གྱི་ཡོང་འབབ་ཅི་ཡང་མེད་པས་ངོ་མ་འབྱོར་བ་ཧ་ཅང་ཞན། ཐེངས་ཤིག་ཁོང་སྐུ་སྙུང་སྟེ་མགོ་ལོག་ཏུ་སྨན་ཁང་ལ་འགྲོ་སྐབས་ངས་འགྲོ་རོགས་བྱས་པ་ཡིན། ངེད་གཉིས་སྨན་ཁང་ནས་ཕྱིར་ཡོང་སྐབས། ཁོང་གིས་ཚོང་ཁང་ཞིག་ནས་སློབ་གྲྭ་ལ་མཁོ་བའི་དངོས་པོ་འགའ་ཉོས། དེ་དུས་སློབ་ཁྲིད་མཁོ་ཆས་སོགས་དེང་སང་ལྟ་བུ་ཞིག་ག་ལ་ཡིན། ཁོང་གིས་ཉིན་ལྟར་ས་སྨྱུག་སྒམ་ཆུང་གཉིས་གསུམ་ཞིག་ཉོས་པ་རེད་ཟེར། ཁོང་གིས་བཤད་པའི་སྒམ་ཆུང་ནི། ནང་དུ་སྒམ་ཆུང་བཞི་ཡོད་པའི་སྒམ་དེ་འདྲ་མ་ཡིན་པར། ནང་དུ་ས་སྨྱུག་ཉུང་ཉུང་ཞིག་ཡོད་པའི་སྒམ་ཆུང་དེ་རེད། མི་ལོ་དུ་མའི་ཡར་སྔོན་ཞིག་ལ། གཉེར་བ་བློ་བཟང་ཉི་མ་ལགས་ཀྱིས་བཤད་རྒྱུར། སྔོན་ཆད་སློབ་གྲྭ་ལ་ཆ་རྐྱེན་ཅི་ཡང་མེད་དུས། ཐབ་ཚང་ན་ཟ་མ་འདང་ངེས་ཤིག་ཀྱང་མེད་པས། ཐག་རིང་གི་དགེ་རྒན་རྣམ་པས་གཞུང་ནས་ཟ་མ་བཞེས་པ་ཡིན་མོད། ངེད་ཅག་གིས་རང་རང་གི་ཤག་ནས་ཟོས་པ་ཡིན། རྗེས་སོར་ངེད་ཅག་ཕ་ཡུལ་ཐག་ཉེ་ན་ཡོད་པ་དག་གིས་རང་རང་གི་ཡུལ་ནས་མར་ཆུར་བཟུང་ཡོང་བ་ཡིན་ཟེར། དེ་རིང་འདི་ལྟར་སློབ་གླིང་གི་མི་ལོ་20འི་བཞུད་ལམ་ལ་ཕྱིར་མིག་རེ་ལྟ་སྟེ། ཆེས་སེམས་འགུལ་ཟབ་མོ་ཞིག་ཐེབས་པ་ནི། སྐབས་དེ་དུས་ཀྱི་དགེ་རྒན་དང་ལས་བཟོ་བ་སུ་ཡིན་ཡང་། དཀའ་སྡུག་གི་ལོ་ཟླ་དེ་དག་ནི། རང་ཉིད་ཀྱི་བརྗེད་འོས་པའི་ལོ་ཟླ་ཞིག་ཏུ་ངོས་འཛིན་པའི་གུ་ཡངས་ཀྱི་བློ་ཁོག་དེ་རེད། ཁོ་ཚོ་རང་ཉིད་ཀྱི་འདས་པའི་ལོ་རྒྱུས་ལ་འགྱོད་པ་དང་འཁང་ར་མེད་པ་ནི་ཅི་འདྲའི་ཡིད་དུ་འོང་བ་ཞིག་རེད། གང་ལྟར་སློབ་གཙོ་འཇིགས་མེད་རྒྱལ་མཚན་ལགས་ཀྱིས། གནས་སྐབས་སུ་དམངས་སྒོར་ཁྲི་འགའ་ཡི་བུ་ལོན་སོགས་དཀའ་ཁག་ཆེ་ཤོས་དེ་དག་ལ་གཞལ་ཐབས་ཙམ་བྱས་མོད། ད་དུང་དགེ་རྒན་གྱི་འཚོ་བའི་འགྲོ་སོང་སོགས་ཀྱང་ཐག་གཅོད་བྱེད་མི་ཐུབ་པས། དགེ་རྒན་ཚོས་རང་ལྟ་དགའ་བཟུང་དང་རང་སྤྲོ་ཁུག་མ་མི་བྱེད་ཐབས་མེད་ཡིན། ཐེངས་ཤིག་དགེ་རྒན་རིན་པོ་ཆེ་ཁོང་ཨ་ཁུ་ཚུལ་ཁྲིམས་ཀྱིས་གསུངས་རྒྱུར། ང་ལ་མཚོན་ན་སློབ་གྲྭར་འདི་ཡོང་བ་ནས་སྒེར་གྱི་ཁེ་ཕན་སྐར་མ་གང་ལ་ཡང་རེ་བ་བཟུང་མ་མྱོང་། ད་དུང་རང་གི་ཚོགས་སྐལ་ཅུང་ཟད་རེ་ཡོད་པ་དེ་ཡང་བསགས་ནས། སློབ་གྲྭའི་ནང་གི་ལོ་གཅིག་གི་འཚོ་བའི་འགྲོ་སོང་དང་། ལྷག་ཡོད་པ་དག་ལས་ཉུང་ངུ་རེ་དགེ་རྒན་འཇིགས་མེད་ཚང་ཕྱོགས་ཡས་མས་ལ་ཕེབས་སྐབས་ཀྱི་འགྲོ་སོང་ལ་བཏང་བ་སོགས། ངས་ནི་དེ་དག་ལ་དོ་སྣང་མེད་པར་ཁོང་ལ་ཕུལ་ཡོད་མོད། ཁོང་གིས་རེ་རེ་བཞིན་རྩིས་ཐོ་ཞིབ་མོ་ཞིག་བཀོད་འདུག་ཉིན་འགའི་སྔོན་ལ་ཁོང་གི་གཟིམ་ཤག་གད་བདར་བྱེད་སྐབས་རྩིས་ཐོ་དེ་རྙེད་ནས་ང་ལ་བསྟན་བྱུང་། དེར་100་200་རེ་བྱས་ནས་ཐོར་བཀོད་པ་རྣམས་བསྡོམས་ན་ཕལ་ཆེར་ཁྲི་6་ལྷག་ལ་བུད་འདུག་འོན་ཀྱང་ངས་ཁོང་ལ། ཁྱེད་ཀྱིས་ཐོ་དེ་མེར་བསྲེགས་རུང་། དེང་ཕྱིན་ཁྱེད་ཀྱིས་སྒོར་མོ་དེ་དག་ཐུགས་ལ་འཛིན་མི་དགོས། སྒོར་མོ་དེ་དག་ངས་སློབ་གྲྭ་ལ་ཕུལ་བ་ཡིན་ཞེས་བཤད་པ་ཡིན་གསུངས་བྱུང་། ཉིན་ཞིག་དགེ་རྒན་ཆེན་མོ་ཨ་གདོང་ཡོན་ཏན་རྒྱ་མཚོ་ལགས་ཀྱིས་ཁ་བརྡའི་བཅར་འཕྲོས་སུ་གསུངས་རྒྱུར། དེ་དུས་སློབ་གྲྭའི་ནང་དུ་འཚོ་བའི་ཆ་རྐྱེན་ཧ་ཅང་ཞན་པས། ཟས་སྣུམ་པོ་ཞིག་ཀྱང་མང་བོ་ཟ་རྒྱུ་མ་བྱུང་བ་འདྲ། གུང་སེང་སྐབས་ཕྱིར་ཕ་ཡུལ་དུ་སོང་ན། རང་གི་གྲྭ་ཤག་དེ་ཡང་ཧ་ཅང་མཐོང་ཡངས་ལ་སྐྱིད་པོ་ཞིག་ཡིན་པའི་སྣང་བ་འབྱུང་ལ། ཕ་ཡུལ་གྱི་ཟ་མ་དེ་ཡང་ཞིམ་སྣང་སྐྱེས། ནམ་རྒྱུན་ཕ་ཡུལ་དུ་འབྱོར་སྐབས་ཟས་ཅུང་སྣུམ་པོ་མང་དུ་ཟ་དགོས། ད་སྐབས་བསམ་བློ་བཏང་ན། དེ་ནི་ཕལ་ཆེར་སློབ་གྲྭ་ནས་ཅུང་ཐང་ཆད་པའི་ཁར། ཟས་ཀྱང་སྣུམ་པོ་ཞིག་མ་བྱུང་བས་ཡིན་པ་འདྲ། འོན་ཀྱང་དེ་དུས་ཐམས་ཅད་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་པས། དམིགས་བསལ་གྱི་དཀའ་སྣང་ཞིག་ཡེ་ནས་མ་བྱུང་ཟེར། འདི་ནི་ད་གཟོད་ང་ཚོའི་བོད་མི་རིགས་ཀྱི་སྔོན་བྱོན་མཁས་གྲུབ་རྣམས་ཀྱི་རྣམ་པར་ཐར་བ་དང་ཤིན་ཏུ་མཚུངས་པར་འདུག་སྟེ། ཅུང་ལྟོ་གོས་གཏམ་གསུམ་ལ་བསྐུར་ཅིང་། བྱ་བ་གསུམ་གྱི་འཁོར་ལོ་འབའ་ཞིག་བསྐོར་ནས་བཞུགས་ཏེ། ཐ་ན་ཉིན་རེའི་འཚོ་བ་བཟང་ངན་ཅི་ཡིན་ལ་ཡང་སྣང་དོགས་མེད་པའི་རྟགས་ཤིག་རེད། 95ལོར་སློབ་མ་ཡང་གཏན་འཇགས་ཀྱི་ཇེ་མང་ལ་སོང་ཡོད་པས། སློབ་ཁང་གིས་མ་འདང་བར། སྔར་གྱི་ཁང་ཤར་གཅིག་པའི་དཀྱིལ་ན་